རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་བོད་ཀྱི་གཏམ་དཔེར། མ་བསླབ་མཁས་པ་ཡོང་མི་སྲིད། བསླབ་ན་ནེ་ཙོས་མ་ཎི་འདོན་ཟེར་བའི་དཔེ་ལྟར། དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་བོད་ཀྱི་གཏམ་དཔེའི་རིན་ཐང་དང་རྒྱུན་སྤྱོད་སྐོར་བསོད་ནམས་ཚེ་བརྟན་ལགས་དང་ལྷན་དུ་ང་ཚོས་གླེང་མོལ་ཞུ་ཡ་ཡིན། བསོད་ནམས་ཚེ་བརྟན་ལགས་ནི་ད་ལྟའི་ཆར་བོད་ཀྱི་ཟློས་གར་ནང་རིག་རྩལ་དཔྱད་ཞིབ་པ་དང་དགེ་རྒན་སྤྱི་ལྕོགས་གནང་མུས་ཆགས་བསྡད་ཀྱི་ཡོད། ཨ་ནི་བསོད་ནམས་ཚེ་བརྟན་ལགས་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ནི་དེ་རིང་གི་བརྙན་འཕྲིན་གཟིགས་མཁན་དང་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལགས་སོ། བསོད་ནམས་ཚེ་བརྟན་ལགས། ད་ང་ཚོ་བོད་ཀྱི་གཏམ་དཔེ་ལ་བཤད་ཚུལ་དེ་འདྲ་ཅིག་ཡོད་རེད། ཆུ་དྲོས་ནས་ཟམ་པ་གནས་དགོས་ཀྱི་ཡོད་རེད་ཟེར་བ། ད་ང་རང་ཚོའི་མི་རབས་བརྗེ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་བོད་ཀྱི་རིག་གནས་དང་ད་ནང་བཞིན་གྱི་ད་སྐད་ཡིག་འདི་ཉར་ཚགས་གནང་དགོས་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ན་ང་རང་ཚོ་བོད་ཀྱི་གཏམ་དཔེ་བརྒྱུད་བྱས་རེད་བ། ང་རང་ཚོ་བོད་ཀྱི་རིག་གནས་རེད། ད་ནང་བཞིན་གྱི་ལྷག་པར་དུ་བོད་ཀྱི་སྐད་ཡིག་ཉར་ཚགས་ཡོང་ཡ་ལ་ཕན་ནུས་ག་འདྲ་ཙམ་ཡོང་གི་ཡོད་རེད། ད་འདི་རེད། སྤྱིར་བཏང་ད་ང་རང་ཚོ་བོད་ཀྱི་གཏམ་དཔེ་ཟེར་དེ་ཨ་ནི་གཏམ་དཔེ་ཁོ་རང་ལ་ཡ་ཨ་ནི་མིང་གི་བཏགས་སྟངས་ཀྱི་ཆ་ནས་བེད་སྤྱོད་བྱེད་མཁན་མང་པོ་ཡོད་རེད། སྣ་ཁ་མི་འདྲ་བ། དཔེ་བཞག་པ་ཡིན་ན་སྲིད་པའི་རྒན་པོའི་ཁ་དཔེ་ལ་ཟེར་ཡ་དང་། ཁ་དཔེ་ལ་ཟེར། འཇིག་རྟེན་གྱི་ཁ་དཔེ་ལ། ཨ་ནི་གཏམ་དཔེ་ལ་ཟེར། ད་བོད་ཀྱི་གཏམ་དཔེ་ལ་ཟེར་དུས་བེད་སྤྱོད་བྱེད་མཁན་མང་པོ་ཡོད་རེད། ད་བཀོལ་སྤྱོད་བྱེད་མཁན་མང་པོ་ཞིག་ཡོད་པའི་ནང་ལོགས་ནས་ད་ཡོངས་གྲགས་ཆེ་བ་ད་བོད་མདོ་དབུས་མཐོ་སྒང་ཡོངས་ལ་ཡ་ཨ་ནི་ད་ཅིག་མདོ་དབུས་ཁམས་གསུམ་ཡོངས་ལ་ཡ་ཡོངས་གྲགས་ཆེ་བ་དེ་ཨ་ནི་གཏམ་དཔེ་ཟེར་དེ་བཀོལ་སྤྱོད་གནང་གི་ཡོད་རེད། དེ་འདྲ་སོང་ཙང་། གཏམ་དཔེ་ཟེར་ཡས་དེ་ད་ང་རང་ཚོས་མར་བཤད་དགོས་ཡོད་ན་དང་པོ་ཉིད་ལ་གཏམ་དང་དཔེ་ཟེར་ཡས་དེ་འགྲེལ་བཤད་རྒྱག་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། གཏམ་ཟེར་ཡས་དེ་ད་ང་རང་ཚོས་འདིའི་ངོས་ནས་བཤད་པ་ཡིན་ན། ད་བརྗོད་པའི་ངོས་ནས་བཤད་པ་ཡིན་ན་གཏམ་ཟེར་ཡས་དེ་བརྗོད་པ་ལ་གོ་ཐུབ་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་བརྡ་སྤྲོད་རིག་པའི་ཡིག་སྐད་ཀྱི་ཐོག་ནས་བཤད་ན་བརྗོད་པ་ལ་གོ་ཡས་དང་། ཨ་ནི་ཕལ་སྐད་ཀྱི་ཐོག་ནས་བཤད་ན་སྐད་ཆ་ལ་གོ་ཡས་དེ་གཏམ་བྱས། ད་དེ་འདྲ་སོང་ཙང་ང་རང་ཚོ་བོད་མི་རིགས་ཟེར་ཡས་དེ་སྤྱིར་བཏང་ནས་གཏམ་བྱས་ཡ། སྒྲུང་བྱས་ཡ། ཨ་ནི་སྒྲུང་བརྒྱུད་སྤེལ་བྱས་ཡ་དེ་ཞེ་པོ་གོམས་གཤིས་ཡོད་རེད། དཔེ་བཞག་པ་ཡིན་ན། གནའ་བོ་ད་གནའ་སྔ་མོའི་གོང་ལ་ཡ་གཏམ་དཔེ་འདི་འདྲའི་བེད་སྤྱོད། གཏམ་གྱི་སྒོ་མོ་ཀུ་རེ་དེ། ཀུ་རེ་མ་སློང་བཤད་སྲོལ་མེད། ཟས་ཀྱི་སྒོ་མོ་ཆོལ་ཁ་དེ། མ་མཆོད་ཁ་ལག་ཟ་སྲོལ་མེད། ཡི་གེའི་སྒོ་མོ་དབུ་ཁྱུད་དེ། དབུ་ཁྱུད་མེད་ན་བྲི་སྲོལ་མེད་ཟེར་དེ་གི་ད་ལྟ་ཞུས་པ་ནང་བཞིན་རེད། ཤི་ཏའོ་ལགས་ཀྱིས་ཞུས་པ་ནང་བཞིན་ག་རེ་མཚོན་ཐུབ་ཀྱི་ཡོད་རེད་ལབ་ཡིན་ན། དེ་གི་ད་ལྟའི་ཡིན་ན་ཡང་ལོ་ངོ་བརྒྱ་ཕྲག་མང་པོ་ཅིག་ཕྱིན་པ་ཡིན་ནའི་ང་ཚོས་བེད་སྤྱོད་བྱེད་ཀྱི་ཡོད་ལ། འདི་གི་བོད་ཀྱི་རིག་གཞུང་གི་རྣམ་པ་དང་བོད་མི་རིགས་ཀྱི་བསམ་པའི་འདུ་ཤེས་འཛིན་སྟངས། བོད་མི་རིགས་ཀྱི་བསམ་བློའི་གི་ཨ་ནི་རྣམ་དཔྱོད་ཀྱི་སྙིང་བཅུད་དེ་མཚོན་ཐུབ་ཀྱི་ཡོད། དཔེ་བཞག་པ་ཡིན་ན་ད་འདི་འགྲེལ་བཤད་ཞུས་པ་ཡིན་ན། གཏམ་གྱི་སྒོ་མོ་ཀུ་རེ་དེ་ཟེར་དུས་སྔ་མོ་ཡིན་པ་ཡིན་ན་བོད་མི་རིགས་ཟེར་དེ་གཏམ་བྱས་དང་སྒྲུང་བྱས་ལ་དགའ་པོ་ཡོད་དུས་སྐད་ཆ་བཤད་པའི་གནས་སྐབས་སུ་ཐོག་མ་གཏམ་འདི་འཆད་པའི་སྐབས་སུ་དགོད་བྲོ་དང་འདྲ་བ། ཡ། རྩེད་འཇོ་དང་འདྲ་བ། ཆོབ་ལངས་ཡ་དང་འདྲ་བ་བྱས་ནས་བཤད་ཀྱི་ཡོད་རེད། དེ་བཤད་ཡའི་རྒྱུ་མཚན་ག་ལབ་ན། ཉན་པ་པོའི་གང་ཟག་གི་རྒྱུད་ལ་ཡ་གཏམ་དེ་ལ་ཡ་བྲོ་བ་སླེབས་ཡ་དང་གཏམ་དེ་ལ་རང་བཞིན་གྱི་ཉན་ཡ་གི་སྤྲོ་བ་སླེབས་ཡ་ཆེད་དུ། གཏམ་གྱི་སྒོ་མོ་ཀུ་རེ་དེ། ཀུ་རེ་མ་སློང་བཤད་སྲོལ་མེད་ཟེར་དུས་སྐད་ཆ་བཤད་མཁན་ཅིག་ཡིན་པ་ཡིན་ན་ཁོ་ལ་སློབ་སྦྱོང་རག་རེད། གཏམ་བཤད་པའི་སྐབས་སུ་ཡིན་ན་དང་པོ་དེ་ལ་ཀུ་རེ་བསླང་དགོས་འདུག་བ། དེ་ཀུ་རེ་དེ་མ་བསླངས་ན་སྔ་མོ་ང་ཚོ་བོད་ཀྱི་སྐད་ཆ་བཤད་ཡ་གི་ལུགས་སྲོལ་ཞིག་ཡོད་ས་མ་རེད། གཅིག་འདིར། ཨ་ནི་ཟས་ཀྱི་སྒོ་མོ་ཆོལ་ཁ་དེ། མ་མཆོད་ཁ་ལག་ཟ་སྲོལ་མེད་ཟེར་གྱི་ཡོད་རེད། ད་ང་ཚོ་ནམ་རྒྱུན་ཞལ་ལག་མཆོད་པའི་གནས་སྐབས་སུ་རེད། ཟ་མ་ཟ་བའི་གནས་སྐབས་སུ་ཡིན་ན་རེད། ང་ཚོས་ཀྱི་སོ་སོའི་གི་སྐྱབས་གནས་དང་སོ་སོའི་གི་དཀོན་མཆོག་གསུམ་ལ་ཡ་ག་རེ་བྱེད་ཀྱི་ལབ་ན་ཟས་དེ་གི་ཕུད་དེ་མཆོད་པ་ཕུལ་གྱི་ཡོད་རེད། ད་མཆོད་པ་ཕུལ་གྱི་ཡོད། སྔ་མོའི་ལུགས་ནས་ད་ལྟ་བར་དུ་ང་ཚོས་མཆོད་པ་ཕུལ་གྱི་ཡོད་རེད་དེ། ལུགས་སྲོལ་དེ་སྔ་མོ་ནས་སྡོམ་བརྒྱབ་ཡོད་རེད། ད་དེ་སྡོམ་བརྒྱབ་པ་དེའི་ནང་ལོགས་ལ་གནས་ལུགས་དེ་ནས་ག་ཚོད་ཡོད་ན། མཆོད་པ་མ་ཕུལ་བར་ཁ་ལག་ཟ་ཡ་གི་སྲོལ་མེད་པ་དང་ལམ་སྲོལ་མེད་པའི་རྣམ་པ་དེ་ད་ལྟའི་ང་ཚོས་བཀོལ་སྤྱོད་གནང་གི་ཡོད་རེད། སྔ་མོ་ད་མི་རབས་རྒན་པ་ཚོའམ་ད་ཕའི་བུ་དང་བུའི་ཚ་བོ་ཚ་བོའི་ད་ཡང་ཚ་སོགས་དེ་རྒྱུད་རིམ་པས་བརྒྱུད་པའི་གི་ཆུ་བོའི་རྒྱུན་ནང་བཞིན་གྱི་ཆུ་མོ་གངས་ལ་གཏུགས་པ་ནང་བཞིན་གྱི་དེ་འདྲས་ཀྱི་ཉར་ཚགས་བྱས་པ་དེ་ང་ཚོས་ད་ལྟའི་ཡིན་ནའི་སློབ་སྦྱོང་བྱས་ཡོད་རེད་ལ། ད་ལྟའི་ཉར་ཚགས་བྱེད་འདུག་ད་མཐའ་མ་དེ་ཞུས་པ་ཡིན་ན་ཡི་གེ་སྒོ་མོ་དབུ་ཁྱུད་དེ། དབུ་ཁྱུད་མེད་ན་བྲི་སྲོལ་མེད་ཟེར་ཏེ་ཡི་གེ་མགོ་དེ་དབུ་ཁྱུད་ཅིག་བྲིས་ཀྱི་རེད། དཔེ་བཞག་པ་ཡིན་ན་ང་ཚོ་གཏོང་ཡིག་བྲིས་པའི་སྐབས་སུ་ཡིན་པ་ཡིན་ནའི་རེད། ཡི་གུ་རྣམ་གཞག་བྲིས་པའི་སྐབས་སུ་གཏོང་ཡིག་བྲིས་ཀྱི་རེད། གཏོང་ཡིག་མ་བྲིས་པ་ཡིན་ན་ཡི་གེ་ལ་མགོ་མེད་པ་ནང་བཞིན། མི་གཅིག་གི་མཇིང་པའི་སྒང་ལ་ཡ་མགོ་མེད་པ་ཡིན་ན་ཁོ་བཟོ་ལྟ་མེད་པ་ནང་བཞིན་མཚོན་གྱི་ཡོད་དུས་ཙམ་པ། དེ་འདྲས་ཀྱི་རྣམ་པ་གཅིག་གི་ཐོག་ནས་ཉར་ཚགས་ད་ལྟ་ཡིན་ནའི་ཡི་གེ་བྱེད་ཐུབ་པའི་རྣམ་པ་དེ་ཤུགས་ཆེན་པོ་མངོན་འགྱུར་ཐུབ་ཀྱི་ཡོད་རེད་ཅེས་འདུག་ཞུས་བཞག་ན་རེད་བ། ལགས་སོ། བསོད་ནམས་ཚེ་བརྟན་ལགས། ད་ང་རང་ཚོ་ཡང་དེ་འདྲ་བཤད་སྲོལ་ཡོད་རེད་བ། དཔེར་ན་མེ་ཏོག་ཆུང་ཡང་མཆོད་པའི་རྫས་ཟེར་བ། དེ་རིང་ང་རང་གཉིས་ཀྱི་གླེང་མོལ་འདི་དཔེར་ན་དུས་ཚོད་ཐུང་ཐུང་ཅིག་ཡིན་པ་ཡིན་ན་ཡང་བོད་རིགས་གཞོན་སྐྱེས་ཚོ་ལ་རེད་བ། ད་བོད་ཀྱི་གཏམ་དཔེར་སྤྲོ་བ་ཡོང་ཡག་གི་ཆེད་དུ་ཡང་ཁྱེད་རང་གི་ངོས་ནས་རེད་བ། དུས་རྒྱུན་ང་ཚོ་འཚོ་བའི་ནང་ལོགས་ལ་ཡང་གཏམ་དཔེ་བེད་སྤྱོད་བྱས་ཡོད་ར། ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་དེ་བྱས་པ་ཡིན་ན་དགེ་མཚན་ག་རེ་ཡོད་མེད་དེ་ཐད་ཅིག་གསུངས་དང་། ད་འདི་རེད། ང་རང་ཚོས་གཏམ་དཔེ་ད་ང་ཚོས་བཀོལ་སྤྱོད་བྱས་ཏེ་ད་ལྟའི་གི་དུས་ཚོད་ལ་ཡིན་ན་ད་གཏམ་དཔེ་བཀོལ་སྤྱོད་བྱེད་དགོས་རེད་ཟེར་ཡས་ཀྱི་དུས་ཅིག་དང་གཏམ་དཔེ་གི་བསྟན་བྱ་འགྲེལ་བཤད་རྒྱག་ཡས་ཀྱི་དུས་ཚོད་ཅིག་ཆགས་པ་རེད། སྔ་མོ་ཡིན་ན་ང་ཚོ་བོད་སིལ་བུ་ཆགས་པ་ནས་བཟུང་བོད་ཀྱི་ཆབ་སྲིད། བོད་བཙན་པོའི་སྐབས་སུ་ཡིན་ན་ཆབ་སྲིད་དེ་སྒྲུང་ལྡེའུ་བོན་གསུམ་གྱིས་བོད་ཀྱི་ཆབ་སྲིད་ཀྱི་རྣམ་པ་སྐྱོང་གི་ཡོད་རེད། ཆབ་སྲིད་ཀྱི་རྣམ་པ་སྐྱོང་པའི་ནང་ལོགས་ནས་གཏམ་དཔེ་དེ་ཡང་སྒྲུང་གི་ཁོངས་སུ་བསྡུས་པའི་ནང་ལོགས་ཀྱི་སྒྲུང་གི་འདི་སྤྱི་ཚོགས་ཀྱི་འཚོ་བ་མཚོན་པའི་གི་ད་གནས་བབ་ཡག་ཤོས་འམ་འཚམ་པ་མཚོན་ཐུབ་ཡས་ཀྱི་གནད་འགག་ཡག་ཤོས་དེ་ཡིན་དུས་ཙམ་པ། གནད་འགག་འདིའི་ནང་ལོགས་ལ་ཡ་ད་ང་ཚོ་གི་སྒྲུང་གཏམ་ནང་ལོགས་ལ་ཡ་གཏམ་དཔེ་མང་པོ་ཞིག་བཀོལ་སྤྱོད་གནང་གི་ཡོད་རེད། སྔ་མོ་ཡིན་པ་ཡིན་ན་རྣམ་པ་ཚོ་གཟིགས་དང་རེད་བ། གཏམ་དཔེ་བེད་སྤྱོད་བྱེད་དུས་ཙམ་པ་གཏམ་དཔེ་གི་བསྟན་བྱ་འགྲེལ་བཤད་རྒྱག་གི་མ་རེད། རེད་བ། ལུང་པ་ཆུས་ཁྱེར་ནས་རྡོ་ལེབ་སྐམ་པོ་ལྷག་གི་རེད་ལྷག་གི་མ་རེད་ལབ་པ་ཡིན་པ་ཡིན་ན་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། གལ་སྲིད་རྒྱལ་ཁབ་ཅིག་ལ་དཀའ་ངལ་འཕྲད་པ་ཡིན་ན། བསྟན་བྱ་འདི་ན་རྒྱལ་ཁབ་ཅིག་ལ་དཀའ་ངལ་འཕྲད་པ་ཡིན་ན། ད་ལུང་པའི་ནང་ལོགས་ལ་ཆུ་ལོག་བརྒྱབ་པ་ཡིན་ན། ཨ་ནི་རྡོ་ལེབ་སྐམ་པོ་ལྷག་གི་མ་རེད། ཚང་མ་འཁྱེར་གི་རེད་ཟེར་གི་ཡོད་ར། དཔེ་བཞག་པ་ཡིན་ན་བོད་མི་རིགས་ཟེར་ཡ་དེ་ལ་ཡ་དཀའ་ངལ་ཅིག་འཕྲད་པ་ཡིན་ན། ཁོ་གཅིག་རེད། ཁོ་གཉིས་རེད་ཟེར་ཡ་མ་རེད། ཚང་མ་ལ་དཀའ་ངལ་རབ་དང་རིམ་པ་ཞིག་འཕྲད་ཡོད་དུས་ཙམ་པ། སྐབས་འདིའི་གི་སྐབས་སུ་ད་ལྟའི་ང་ཚོ་འགྲེལ་བཤད་འདྲ་བོ་ཡིན་ན། ད་ད་ལྟ་འགྲེལ་བཤད་རྒྱག་དགོས་ཁེལ་གི་དུས་ཚོད་ཅིག་སླེབས་རེད་བ། ང་རང་ཚོ་གཞོན་སྐྱེས་ཀྱི་ནང་ལོགས་ལ་ཡིན་ན། སྔ་མོ་ཡིན་ན་གཏམ་དཔེ་འཆད་པའི་སྐབས་སུ་ནི་འགྲེལ་བཤད་རྒྱབ་ལབ་ལུགས་ཡོད་མ་རེད། དཔེ་བཞག་ན་མི་རབས་རྒན་པ་ཚོས་ཀྱི་གཏམ་དཔེ་འཆད་པ་ཡིན་ན། འོ་གང་ཟག་གིས་གོ་ཤག་ཤག་རེད་ད། ད་ཡིན་ན་ཡང་དམ་པའི་ཆ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ཡིན་ན་ཡང་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་གཏམ་དཔེ་འདི་བེད་སྤྱོད་བྱེད་དགོས་རེད། ད་ག་འདྲས་བྱེད་ཀྱི་ཡོད་ཟེར་བྱས། བེད་སྤྱོད་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། འཚོ་བའི་གོམས་གཤིས་བཞག་ཡ་གལ་ཆེན་པོ་རེད། རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་བཀའ་མོལ་གནང་བ་ཡིན་ནའི་རེད། གཏམ་བཤད་གནང་བ་ཡིན་པ་ཡིན་ནའི་རེད། སོ་སོའི་གི་འཚོ་བ་དང་འབྲེལ་ནས་གཏམ་དཔེ་མང་པོ་ཅིག་བཀོལ་སྤྱོད་གནང་བ་ཡིན་པ་ཡིན་ན། ད་བེད་སྤྱོད་གནང་ཐུབ་པ་ཡིན་ན། དེ་ཁྱེད་རང་གིས་ག་རེ་བྱེད་ཀྱི་ལབ་ན། སྐད་ཆའི་རིན་ཐང་། གཏམ་དཔེ་ཟེར་ཡ་དེ་ག་རེ་ལབ་པ་ཡིན་ན། སྐད་ཆའི་སྒྱུ་རྩལ་ཅིག་རེད། སྐད་ཆ་ལ་ཡ་སྟོབས་ཤུགས་ཡོད་དང་མེད། སྐད་ཆ་ལ་ཡ་སྟོབས་ཤུགས་མངོན་འགྱུར་བྱུང་དང་མ་བྱུང་ཟེར་ཡ་དེ་ག་རེའི་སྒང་ལ་ཡོང་དགོས་རེད་ལབ་ན། གཏམ་དཔེ་གི་ནུས་པའི་ཐོག་ནས་ཡོང་དགོས་རེད། ད་དཔེ་བཞག་པ་ཡིན་ན། ང་ཚོ་སྔ་མོ་ཡིན་པ་ན་ད་མི་རབས་རྒན་པ་ཚོས་ང་ཚོར་བཀའ་སློབ་དེ་འདྲ་ཞིག་གནང་གི་ར། ཡ་རབས་ཕྱག་དང་ཞེ་ས་གལ། མ་རབས་ལྟོ་དང་གྲོད་པ་ཆེ། ད་འདི་གི་དཔེ་བཞག་པ་ཡིན་ན། རྒྱུན་ལྡན་གྱི་འཚོ་བའི་ནང་ཕ་མས་ང་ཚོ་ལ་གསུང་གི་ཡོད་རེད་དེ། ང་ཚོ་གི་བརྒྱུད་ནས་ག་རེ་བེད་སྤྱོད་བྱེད་ཡ་གལ་ཆེན་པོ་རེད་བ། དེ་འདྲ་ཡིན་ཙང་པ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་གཏམ་དཔེ་གི་སོ་སོ་གི་འཚོ་བ་དང་སྦྲགས་ནས་གཏམ་དཔེ་ཡིན་གཅིག་མིན་གཅིག་བཀོལ་སྤྱོད་གནང་ཐུབ་ན་ཡག་པོ་ཡོད། ད་ང་རང་འདྲ་བོ་ཆ་མཚོན་པ་ཡིན་ན། ད་གཏམ་དཔེ་བེད་སྤྱོད་བྱེད་ཡ་དང་གཏམ་དཔེ་སློབ་སྦྱོང་བྱེད་སའི་གི་ད་ཕྱག་དཔེ་དཔེ་མང་པོ་ཡོད་རེད་དེ། ད་ཚབ་མཚོན་གྱི་ཕྱག་དཔེ་ཁ་ཤས་ཅིག་རྣམ་པ་ཚོ་ལ་ངོ་སྤྲོད་བྱས་པ་ཡིན་ན། ད་ཡོད་ཀྱི་གཏམ་དཔེ་གི་ནི་ད་ཅིག་གི་རྒྱས་ཤོས་འདྲ་བོ་དེ་ནི་ད་ལྟ་དེའི་གཏམ་དཔེ་དེ་རེད། དེའི་ནང་ལོགས་ལ་ང་ཚོ་གླིང་རྗེ་གེ་སར་རྒྱལ་པོའི་གི་གཏམ་དཔེ་ཚང་ལོ་ཟུར་འདོན་གནང་ཡོད་རེད། དེ་ནང་བཞིན་གྱི་ད་བོད་མཐོ་སྒང་ཡོངས་ཀྱི་གཏམ་དཔེ་མང་པོ་ཅིག་དེའི་ནང་ལོགས་ཕྱོགས་སྒྲིག་གནང་། ཕལ་ཆེར་འདིའི་ནང་ལོགས་གཏམ་དཔེ་ངས་གྲངས་ཀ་བརྩིས་པ་ཡིན་ན་16000ལྷག་ཡོད་པའི་གི་གཏམ་དཔེ་ཅིག་རེད། ད་འདི་ནང་བཞིན་གྱི་ཨ་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་ཞུས་པའི་གི་ཨ་ནི་གཏམ་མཛོད་མེས་པོའི་ཞལ་རྒྱུན། ཕྱག་དཔེ་ཚེ་ཐར་ཕུན་ཚོགས་ལགས་ཀྱིས་བརྩམས་གནང་བ་ཞིག་རེད། ད་དེ་ནང་བཞིན་གྱི་ཨ་ནི་ཡང་གཅིག་གཏམ་ད་དེ་ཚོ་ཡིན་ན་སྟབས་ག་རེ་བདེ་པོ་ཡོད་ན། བསྟན་བྱ་མཉམ་དུ་འགྲེལ་བཤད་བརྒྱབ་ཡོད་རེད། ད་དེ་ཚོ་ད་ལྟ་གོང་དེ་ཡིན་ན་བསྟན་བྱ་ཡོད་མ་རེད་དེ། གཏམ་དཔེ་མང་པོ་ཅིག་བསྡུ་རུབ་གནང་ཡོད། ད་དེ་ཡིན་པ་ཡིན་ནའི་གཏམ་དཔེ་ཡང་ཐུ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 ང་འགྲེལ་བཤད་སྙིང་བསྡུས་ཀྱི་ཐོག་ནས་བརྒྱབ་འདུག་དེ་འདྲ་སོང་ཙང་དེ་འདྲས་ཀྱི་ཕྱག་དེབ་མང་པོ་ཞིག་ཡོད་པ་ང་ཚོས་ཧ་གོ་ཐུབ་ཡིན་ན་རང་བཞིན་གྱི་སློབ་སྦྱོང་བྱེད་ཡ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་བསམ་ཞིག་འདུག་ལགས་སོ། བསོད་ནམས་ཚེ་བརྟན་ལགས། ད་དུས་རྒྱུན་ང་རའི་ངོས་ནས་ཅིག་གཏམ་དཔེ་བེད་སྤྱོད་བྱེད་བསྡད་ཡོད་ར། དེ་འདྲས་ཅིག་དཔེར་ན་ད་ལྟ་ང་ཚོའི་ལུང་པ་བྱ་དེ་མེད་ན་བོང་གུ་ནམ་ཚོད་བཟུང་ཟེར་བ། དཔེར་ན་ཨ་ནི་ཡང་ནམ་ཚོད་བྱ་ཕོས་བཟུང་། ངོ་སོ་བོང་གུས་ཁྱེར། དེ་ཚོ་སྤྱིར་བཏང་ནས་མར་བཤད་ཡོང་དུས་ཙམ་པ་ལ་མི་ལ་གོ་བདེ་བོ་རེད་བ། དེ་འདྲ་ཆགས་བསྡད་ཀྱི་འདུག་བ། ད་ཡིན་པས་ན་དཔེར་ན་ང་རང་ཚོ་བོད་རིགས་གཞོན་སྐྱེས་ཅིག་ཆ་མཚོན་པ་ཡིན་ན། ད་བོད་ཀྱི་རིག་གནས་རེད། ད་ནང་བཞིན་གྱི་སྐད་ཡིག་དེ་ཚོ་སྦྱང་པ་བྱས་ལ་ཡང་མི་རྒན་པས་ཀྱི་ལམ་སྟོན་ཞུ་དགོས་ཡ་དང་ཡང་མཁས་པའི་ལམ་སྟོན་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡང་ང་རང་ཚོ་ད་གཏམ་དཔེ་ལ་དེ་འདྲ་བཤད་སྲོལ་ཅིག་ཡོད་རེད་བ། བླུན་པོས་བསྟོད་པ་ལས་མཁས་པས་སྨད་ན་དགའ། རེད་བ། དེ་འདྲ་སོང་ཙང་ཁྱེད་རང་གི་ངོས་ནས་ད་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་དུ་ད་མཁས་པ་རེད། ད་ནང་བཞིན་གྱི་ད་མི་རབས་རྒན་པ་ཚོའི་རྩ་ནས་ཡོད་ར། ད་ཅིག་བོད་ཀྱི་རིག་གནས་དང་སྐད་ཡིག་ཐོག་ལ་སྦྱང་པ་གནང་ཡ་དང་ལམ་སྟོན་ཞུ་དགོས་ཡ་དེ་གལ་ཆེ་ཆུང་ཇི་ཙམ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད། ང་ཚོས་ཀྱི་ད་ག་ལབ་དགོས་རེད། མི་རབས་རྒན་པ་ཟེར་དེ་གི་ད་ང་ཚོས་གཏམ་དཔེ་གི་བྱུང་སྟངས་ཁོ་རང་ནས་མགོ་ཚོས་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་གཏམ་དཔེ་ཟེར་དེ་ད་ངལ་རྩོལ་མི་དམངས་འམ་མི་རབས་རྒན་པ་ཚོས་རང་བྱུང་ཁམས་ལ་འཐབ་རྩོད་བྱེད་པའི་སྐབས་སུ་ནི་བསམ་བློའི་གི་སྟོབས་ཤུགས་དང་བསམ་བློའི་གི་ཐོན་སྐྱེད་ཀྱི་ནུས་པ་འདྲ་མིན་སྣ་ཚོགས་ལ་དཔེ་བྱས་ན་ཞིང་པའི་འབྲོག་པ་ས་མ་འབྲོག་ལ་སོགས་པའི་གི་འཚོ་བ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལོགས་ནས་ད་ལྟ་རང་ད་ལྟ་རང་རྩོམ་པ་མ་ཡིན་པ་འཚོ་བ་དངོས་ལ་ཞུགས་པའི་བརྒྱུད་རིམ་གྱི་ཁྲོད་ནས་བསླབ་བྱ་རག་པ་ཅིག་རེད། བསླབ་བྱ་དེ་སྡོམ་ཚིག་རེད། དེ་འདྲ་སོང་ཙང་སྡོམ་ཚིག་དེ་འདྲས་ཅིག་ང་ཚོས་ཀྱི་བརྒྱུད་སྤེལ་བྱེད་གལ་ཆེན་པོ་རེད། གཅིག་རེད་པ། གཉིས་པ་ག་རེ་ལབ་པ་ཡིན་ན། ང་ཚོ་ཁ་ཆེ་ཕ་ལུའི་བསླབ་བྱའི་ནང་ལོགས་ལ། ལོ་མང་སོང་བའི་རྒན་པོའི་ཁ་ལ་ཉན། དཀའ་སྡུག་མང་པོ་མྱོང་བའི་མི་རྒན་རེད། ལྕགས་ཀྱི་ལྕགས་རིའི་མཚམས་དུ་སླེབས་པའི་དུས། གཞོན་པའི་ཆོས་ལས་རྒན་པོའི་ཆོས་བྱ་བཟང་། དེ་ག་རེ་མཚོན་ཐུབ་ཀྱི་ལབ་པ་ཡིན་ན། སྤྱིར་བཏང་གནད་དོན་ཐག་གཅོད་བྱེད་པའི་གི་བརྒྱུད་རིམ་ཅིག་ནང་ལོགས་ལ་ཆ་མཚོན་པ་ཡིན་ན། མི་རབས་རྒན་པ་ཅིག་དང་མི་རབས་གཞོན་པ་ཅིག་ཆ་མཚོན་པ་ཡིན་ན། མི་རབས་གཞོན་པ་དེ་རྣམ་དཔྱོད་དང་རིག་རྩལ་གྱི་ཐོག་ནས་ཉན་པ་ཡོད་པ་ཅིག་དེ་ནང་བཞིན་གྱི་ཨ་ནི་མི་རབས་རྒན་པ་དེ་ཞེ་པོ་ནག་པོ་ཞིག་ཡོད་པ་ཡིན་ན་ཡང་། གནད་དོན་ཐག་གཅོད་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་ན། མི་རྒན་པ་དེ་གིས་ཆུ་ཕྱེད་ཀ་རྒྱས་པའི་གི་མི་རེད། ཆུ་ཕྱེད་ཀ་རྒྱས་ན་ཆུའི་གཏིང་ག་ལ་གང་འཚམ་ཅིག་རྟོགས་མཁན་གྱི་མི་རེད། དེ་འདྲ་སོང་ཙང་ཁོང་རྣམ་པ་ཚོ་ལ་ཡ་བཀའ་འདྲི་ཞུ་ཡས་དང་ཁོང་རྣམ་པ་ཚོ་ལ་ཡ་གནས་ཚུལ་ཐག་གཅོད་བྱེད་ཡས་ཀྱི་ཐོག་ལ་ཡ་ཁྱེད་རང་གིས་ཅིག་བློ་སྐྱེད་ཞུས་པ་ཡིན་ན། དེ་ག་ལ་ག་ལ་ན་ཁྱེད་རང་གི་འབྱུང་འགྱུར་གྱི་ད་འབྱུང་འགྱུར་གྱི་གནད་དོན་ཡིན་པ་ཡིན་ནའི་རེད། ཕུགས་བསམ་གྱི་གནད་དོན་ཡིན་པ་ཡིན་ནའི་རེད། ཁྱེད་རང་གནད་དོན་ཐག་གཅོད་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཏན་ཏན་ཐུགས་ཕན་ཤུགས་ཆེན་པོ་ཅིག་གསོས་ཐུབ་ཡ་ལ་ཡ་རེ་བ་ཡོད་པ་དེ་ད་ད་ལྟ་དེ་འདྲའི་གི་སྡོམ་ཚིག་མང་པོ་ཞིག་བསྐྱོན་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཀྱི་ད་བསླབ་བྱ་ཅིག་འདོད་ཚུལ་གྱི་ཐོག་ནས་ང་ཚོས་ཤེས་ཐུབ་ཀྱི་རེད། འོ་དེ་འདྲ་སོང་ཙང་ང་ཚོའི་གཏམ་དཔེ་ལ་ཡ་དཔེ་བཞག་ན། མི་གཅིག་གསོས་ན་ཆུང་ནས་གསོས། རྟ་གཅིག་གསོས་ན་རྟེའུ་ནས་གསོས་ཟེར་དུས་ཙམ་པ་ཁོ་བརྒྱུད་རིམ་དམའ་ས་ནས་ཡར་ཕབ་ཡོང་དགོས་ར། མི་རབས་རྒན་པ་ཟེར་དེ་བརྒྱུད་རིམ་དམའ་ས་དེ་ནས་བརྒྱུད་ཚར་བའི་གི་ལ་ཕྱེད་ཀ་བརྒྱབ་པའི་མི་རེད། ལ་ཕྱེད་ཀ་བརྒྱབ་པའི་གི་ལ་རྩེ་མོ་ལ་ཡ་ག་འདྲས་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་ན་གདོང་ལེན་བྱེད་ཡས་ཀྱི་གནས་བབ་མང་པོ་ཅིག་ཏན་ཏན་མཁྱེན་གྱི་ཡོད་རེད་བསམ་བསམ་ཅིག་དེ་རེད། དེ་རེ་ཞིག་ང་རའི་བསམ་བློའི་ནང་ལོགས་ལ་དུས་དང་རྣམ་པ་ཀུན་ཏུ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ ལགས་སོ། བསོད་ནམས་ཚེ་བརྟན་ལགས། ད་དུས་རྒྱུན་དཔེར་ན་ད་བོད་ནང་གི་དཔེར་ན་རྩོམ་པ་པོ་གྲགས་ཅན་དོན་གྲུབ་རྒྱལ་རེད། ད་ནང་བཞིན་གྱི་ད་ཉེ་ཆར་ད་ཉེ་དུས་བོད་ནང་གི་རྩོམ་པ་པོ་གྲགས་ཅན་དཔེར་ན་ཚེ་རིང་དོན་གྲུབ་ལགས། ད་ཁོ་རང་ཚོ་གི་བརྩམས་ཆོས་མང་ཆེ་ན་ཅིག་མར་བལྟས་ཡོང་དུས་ཙམ་པ་ལ་ཡང་གཏམ་དཔེ་འདི་བེད་སྤྱོད་ཞེ་པོ་བྱས་བྱས་ཨ་ནི་བརྩམས་སྒྲུང་ཚོ་མར་ཅིག་བརྩམས་ཡོང་གི་འདུག་བ། དེ་ཚོ་ཅིག་ཀློག་པ་པོ་ལ་ཡང་རང་བཞིན་གྱིས་ཀློག་པའི་སྐབས་སུ་ཡང་སྤྲོ་བ་ཡོང་ཡ་ཅིག་ར་གོ་བདེ་བོ་རེད་བ། དེ་འདྲ་སོང་ཙང་ད་ང་ཚོ་ཡང་བོད་ཀྱི་ཁ་དཔེ་དེ་འདྲ་བཤད་སྲོལ་ཅིག་ཡོད་རེད། དཔེར་ན་ད་ཅིག་ག་ཆུ་ཐིགས་བསགས་པའི་རྒྱ་མཚོ་ཟེར་ར། ད་ཉི་མ་རེ་ལ་རེད་བ། ད་གཞོན་སྐྱེས་ཚོའི་ངོས་ནས་ར་གཏམ་དཔེ་རེ་རེ་སྦྱངས་ནས་རེད་བ། ད་དུས་རྒྱུན་སོ་སོ་དཔེར་ན་རྩོམ་བྲིས་པའི་སྐབས་སུ་ཡིན་པ་ཡིན་ན་རེད། ཡང་གཏམ་བཤད་བྱས་པའི་སྐབས་སུ་ཡིན་ན་རེད། བེད་སྤྱོད་བྱས་ཡོད་ར། དེ་ཡིས་སོ་སོ་རང་ཉིད་ཀྱིས་དཔེར་ན་རྩོམ་བྲིས་ཡ་རེད། གཏམ་བཤད་བྱས་པའི་གི་གནས་བབ་ཅིག་ཡོད་ར། དེ་ལ་ཡང་ཅིག་གོང་མཐོར་ཡོང་ཡ་ལ་ཕན་ནུས་ག་ཚོད་ཡོང་གི་ཡོད་རེད། ད་དེ་ད་ག་རང་རེད། ད་ལྟ་ཞུས་པ་ནང་བཞིན་གྱི་གཏམ་དཔེ་ཟེར་ཡས་འདྲ་བོ་དང་དཔེ་ཆོས་ད་དེ་ཚོ་མཚན་འདྲ་མིན་སྣ་ཚོགས་དེ་མིང་འདྲ་མིན་སྣ་ཚོགས་བེད་སྤྱོད་བྱེད་ཀྱི་རེད་ཐ་སྙད་དེ། དེ་ཡིན་ན་ཡང་གཏམ་དཔེ་དེ་ང་རང་ཚོ་བོད་ཀྱི་བརྩམས་སྒྲུང་ད་བྲིས་མཁན་གྲགས་ཆེན་པ་རྒན་སྟག་འབུམ་རྒྱལ་ལགས་ཡོད་རེད། རྒན་ཚེ་རིང་དོན་གྲུབ་ལགས་ཡོད་རེད། ད་དོན་གྲུབ་རྒྱལ་ལགས་ཡོད་རེད་ལ་སོགས་པ་མང་པོ་ཅིག་དེ་ནང་བཞིན་གྱི་ད་བརྩམས་སྒྲུང་བྲིས་མཁན་དཔེ་མང་པོ་རེད། གླང་མདུན་དཔལ་འབྱོར་ལགས་ལ་སོགས་པ་ད་དེ་འདྲས་ཀྱི་བརྩམས་སྒྲུང་བྲིས་མཁན་མང་པོ་ཅིག་གིས་བརྩམས་སྒྲུང་གི་ནང་ལོགས་ལ་ཡ་དཔེ་བཞག་པ་ཡིན་ན་གཏམ་དཔེ་བཀོལ་སྤྱོད་གནང་ཡ་དེ་ག་རེ་བྱས་ནས་གནང་གི་ཡོད་རེད་ཟེར་གནད་དོན་འདིར། གཏམ་དཔེ་ཟེར་ཡ་དེ་ག་ལབ་ན་སྤྱི་ཚོགས་ཀྱི་འཚོ་བ་དང་སྤྱི་ཚོགས་ལ་ཡ་གཅིག་གི་བརྒྱུད་རིམ་གྱི་ཐོག་ནས་སློབ་གསོ་ཐོབ་རྒྱུ་ཅིག་རེད། སློབ་གསོ་ཐོབ་རྒྱུ་དེ་ང་ཚོས་ཀྱི་གཏམ་དཔེ་གི་ནང་ལོགས་ལ་ཡ་སྐད་ཆ་དེ་གི་ནུས་པ་ཤུགས་ཆེ་རུ་བཏང་ཡ་ལ་ཡ་ཐུགས་ཕན་གསོས་ཀྱི་ཡོད་རེད། དཔེ་བཞག་པ་ཡིན་ན་སྐད་ཆ་རིང་པོ་ཅིག་བཤད་ནས་ད་ང་ཚོས་གནས་ཚུལ་ཅིག་བཤད་དགོས་ཡོད་པ་ཡིན་ན་དེ་ལས་གཏམ་དཔེ་གཅིག་གིས་གནད་དོན་མང་པོ་ཅིག་ཁ་གསལ་བྱེད་ཐུབ་ཡས་དང་གཏམ་དཔེ་གཅིག་གིས་གནད་དོན་མང་པོ་ཅིག་གསལ་པོ་ཞེ་པོ་ཅིག་བཟོ་ཐུབ་ཡས་ཀྱི་ཁྱད་ཆོས་ཡོད་རེད། དེ་འདྲ་སོང་ཙང་གཏམ་དཔེ་མང་པོ་ཅིག་བཀོལ་སྤྱོད་གནང་གི་ཡོད་རེད། གཅིག་རེད་བ། གཉིས་པ་དེ་ད་ང་རང་ཚོ་གཞོན་སྐྱེས་ཚོའི་ངོས་ནས་གཏམ་དཔེ་སྦྱངས་པའི་སྐབས་སུ་ངས་བསམ་བློ་ག་འདྲ་ཞིག་བཏང་གི་ཡོད་ལབ་ཡིན་ན། གཏམ་དཔེ་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཡིན་ན་གཏམ་དཔེ་སྦྱངས་གནང་ཡིན་པ་ཡིན་ནའི་རེད། གཏམ་དཔེ་སྦྱངས་པ་གང་ཞིག་དེ་གཏམ་དཔེ་གི་སྤྱི་ཚོགས་ཀྱི་འཚོ་བ་དངོས་ཀྱི་ནང་ལོགས་ལ་ཡ། སོ་སོ་གི་འཚོ་བ་དང་འབྲེལ་བ་བཟོ་ཡ་གལ་ཆེན་པོ་རེད། དེ་གཏམ་དཔེ་དེ་བེད་སྤྱོད་ཡིན་གཅིག་མིན་གཅིག་བྱེད་དགོས་རེད། དཔེ་བཞག་ན། གཏམ་དཔེ་བེད་སྤྱོད་མ་བྱས་ན་ཨ་ནི་ང་ཚོའི་བོད་པའི་གཏམ་དཔེ་ལ་སྐྱག་རྫས་ཀྱི་དེབ་སྒང་ལ་བྲིས། ཤིང་བཟང་པགས་པའི་འོག་ལ་རུལ་ལབ་པ་ནང་བཞིན་གྱི་རུལ་འགྲོ་གི་རེད། ད་རྦད་མེད་པ་ཆགས་འགྲོ་གི་རེད། ད་རྩ་མེད་འགྲོ་གི་རེད། ད་རྩ་མེད་འགྲོ་གི་རེད་ཟེར་དུས་ཙམ་པ་ནུས་པ་མེད་པ་དང་ཁོ་རང་བཞིན་གྱི་འཕྲོ་བརླག་འགྲོ་གི་རེད། དེ་འདྲ་སོང་ཙང་རྒྱུན་རིང་གི་འཚོ་བའི་ནང་ལོགས་ལ་ཡ་གཏམ་དཔེ་གསར་པ་ཅིག་སྦྱངས་པ་ཡིན་པ་ཡིན་ནའི་རེད། དེ་ནང་བཞིན་གྱི་སོ་སོས་གཏམ་དཔེ་གསར་པ་ཞིག་བྲིས་པ་ཡིན་ན་སོ་སོ་གི་འཚོ་བ་དངོས་དང་སྦྱར་ནས་བེད་སྤྱོད་ཏོག་ཙམ་ཏོག་ཙམ་བྱས་སོང་ན་རང་བཞིན་གྱིས་དེ་བེད་སྤྱོད་བཏང་ས་དེ་འདྲས་རེད་འདུག་ད་དེ་དེ་འདྲས་རེད་འདུག་ལབ་ནས་ཤེས་ཀྱི་རེད། དཔེ་བཞག་པ་ཡིན་ན། མི་གི་མགོ་ལ་ཡ་མགོ་དང་རྐང་པ་ལ་ཡ་ལྷམ་རེད། དེ་ནང་བཞིན་ཙམ་པ་མགོ་དང་རྐང་པ་ག་རེ་ཡིན་མིན་དང་ཨ་ནི་བསྟན་བྱ་ག་རེ་ག་རེ་གནད་དོན་ག་འདྲས་ག་འདྲས་ཅིག་ལ་གཏམ་དཔེ་འདི་སྦྱར་ཐུབ་སྦྱར་ན་ཕན་ཐོགས་ཀྱི་རེད། འདི་སྦྱར་ན་བསྟན་བྱ་དེ་སྟོན་ཐུབ་ཀྱི་རེད། འདི་ནུས་པ་སྟོན་ཐུབ་ཀྱི་རེད་བསམ་བསམ་གྱི་ཐོག་ལ་ཡ་ཏན་ཏན་གྱི་ནུས་པ་སྟོན་ཐུབ་ཀྱི་རེད། དེ་འདྲ་སོང་ཙང་གཏམ་དཔེ་འདི་ཉིན་རེའི་འཚོ་བའི་ནང་ལོགས་ལ་གཏམ་དཔེ་གང་གསོག་སྒྲུབ་བྱས་པ་དེ་ཡང་བེད་སྤྱོད་གང་མང་མང་ཅིག་བྱེད་ཐུབ་ཡ་ལ་འབད་བརྩོན་བྱས་པ་ཡིན་ན། ཟླ་བ་གཅིག་ནང་ལོགས་གཏམ་དཔེ་10་ཤེས་པ་ཡིན་ན་གཏམ་དཔེ་བེད་སྤྱོད་བྱས་པ་དེ་ཁྱེད་རང་གི་ཉིན་རེའི་འཚོ་བའི་ནང་ལོགས་ལ་ཏན་ཏན་ཐུགས་ལ་འཇགས་བསྡད་ཀྱི་རེད་བསམ་བསམ་དེ་འདྲའི་ཚོར་བ་དེ་འདྲ་ཡོང་བསྡད་ཀྱི་འདུག་ལགས་སོ། བསོད་ནམས་ཚེ་བརྟན་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། དེ་སྔོན་སོ་སོ་སློབ་གྲྭ་ནང་ཡོད་པའི་སྐབས་སུ་ད་ང་རང་ཚོ་སློབ་གྲྭའི་སློབ་སྤྱི་གི་དུས་རྒྱུན་དུ་ར་ཨ་ནི་དཔེར་ན་ཞོགས་འཛོམས་སྐབས་སུ་ད་གཏམ་བཤད་གནང་པའི་སྐབས་སུ་ཁ་དཔེ་འདི་བེད་སྤྱོད་བྱེད་ཀྱི་རེད། དཔེར་ན་གཡག་རྒན་པའི་མགོ་ཁྲིད་ར་མ་གོ་ལྟོ་ཚང་ཕུང་ཟེར་བ། ད་ང་ཚོ་སློབ་ཕྲུག་རྒན་པ་ཡིན་པའི་ཆ་ནས་ཡང་སློབ་ཕྲུག་དཔེར་ན་གཞོན་པ་དེ་ཚོ་ལ་ཡང་མིག་དཔེ་ཡག་པོ་སྟོན་དགོས་ཀྱི་ཡོད་རེད་ཟེར་ར། ཁོང་ཚོ་ལ་ལམ་སྟོན་བྱེད་དགོས་ཀྱི་ཡོད་རེད་ཟེར་ར། ད་ད་ལྟའི་ཆ་ལ་ང་རང་ཚོ་དཔེར་ན་གཞོན་སྐྱེས་ཚ་བཞིན་པ་དེ་ཚོ་ལ་ཡོད་ར། མི་རབས་རྒན་པ་ཚོའི་ངོས་ནས་ར་ཡང་བོད་ཀྱི་རིག་གནས་རེད། ད་ནང་བཞིན་གྱི་བོད་ཀྱི་སྐད་ཡིག་དེ་ཚོ་སྦྱངས་པ་ཡོང་ཡག་གི་ཆེད་དུ་ལམ་སྟོན་དང་དམིགས་བསལ་གྱི་ད་འགན་ཕ་མ་རོ་ཅོ་ར་ག་འདྲ་རོ་འཁྱེར་དགོས་སྐོར་བསམ་གྱི་འདུག་ད་དེ་སྤྱིར་བཏང་གི་གལ་ཆེན་པོ་ཞེ་དྲག་རེད། ད་ང་རང་ཚོ་ག་རེ་ལབ་པ་ཡིན་ན་ད་ནི་ཞུས་པ་ནང་བཞིན་གཡག་རྒན་པའི་མགོ་ཁྲིད་ཟེར་དེ་ག་རེ་ཞིག་མཚོན་གྱི་ཡོད་ལབ་ན། མི་རབས་རྒན་པའམ་སྤྱི་ཚོགས་ཀྱི་ཉམས་མྱོང་ག་ལ་གང་འཚམ་བསགས་བསྡད་པའི་གང་ཟག་གིས། ད་དཔེ་བཞག་པ་ཡིན་ན་གཞོན་སྐྱེས་ཅིག་དང་ཆ་མཚོན་པ་ཡིན་ན་ག་ལ་གང་འཚམ་གྱི་ཐོག་ནས་ཡིན་ན། ལྟ་རྒྱ་མཐོང་རྒྱ་ཡིན་པ་ཡིན་ནའི་རེད། གཟིགས་རྒྱ་གི་ཆ་ནས་ཡིན་པ་ཡིན་རེད། སྤྱི་ཚོགས་ཀྱི་གནད་དོན་ཐག་གཅོད་བྱེད་ཡ་གི་ཆ་ནས་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་པ་ཡིན་ན་འདྲ་གི་མ་རེད། གཞོན་སྐྱེས་དང་ཚོ་དང་དེ་འདྲ་སོང་ཙང་རྒན་པ་ཚོའི་ངོས་ནས་ག་རེ་གནང་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ཅིག་ཞུས་པ་ཡིན་ན་ཉིན་རེ་གི་འཚོ་བའི་ནང་ལོགས་ད་ང་རང་ཚང་མ་ལོ་ག་ལབ་དགོས་རེད་ལབ་ན། མི་སྐྱ་ཅིག་ཡིན་པ་ཡིན་ན་ཁྱིམ་ཚང་ཡོད་བསྡད་པ་ཤ་སྟག་རེད། ཨ་ནི་ད་དེ་འདྲ་ད་མི་སྐྱ་ཡིན་ནའི་སེར་མོ་ཡིན་ནའི་ད་ཁྱིམ་ཚང་ཡོད་བསྡད་པའི་གང་ཟག་ཅིག་ངོས་ནས་ཁྱིམ་ཚང་ནང་ལོགས་ཀྱི་ད་ང་ཚོ་ནམ་རྒྱུན་ལ་ར་ཁང་པའི་སྒོ་དང་ནི་ནང་གི་རྟེན་ཟེར་ད་ང་ཚོ་ཕ་དང་མ་ད་མི་རབས་རྒན་པ་ཚོ་སྤོ་ལགས་མ་ལགས་ཚོ་གལ་ཆེན་པོ་ཚུད་དོ། ཁོང་རྣམ་པ་ཚོའི་བརྒྱུད་ནས་ནི་ང་རང་ཚོ་ད་གཞོན་སྐྱེས་དེ་ཚོ་ལ་ཡ་ནི་ནང་ལ་ཡིན་པ་ཡིན་ནའི་བོད་སྐད་ནི་གང་ཐུབ་ཐུབ་ཀྱིས་ནི་དྭངས་མ་སྐྱོན་ཡས་དང་ཨ་ནི་གཅིག་གི་ཡི་གེ་དང་འབྲེལ་བ་ཡོད་པའི་ཐོག་ལ་ཤུགས་ཆེན་པོ་ཅིག་སྒྲ་སྐད་ཞེ་དྲག་མེད་པ་བྱས། གཉིས་པ་དེ་ག་རེ་ལབ་ན་ཁོང་རྣམ་པ་ཚོའི་གི་ཁོག་པའི་ནང་ལོགས་ལ་ཡ་ད་གཅིག་གི་ནོར་བུ་རིན་པོ་ཆེ་མང་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྟེན་ཟེར་དུས་ག་རེ་མཚོན་ན་གཟུངས་གཞུག་འདྲ་པོ་མཚོན་ཐུབ་ཡ་གི་གཏམ་དཔེ་མང་པོ་ཅིག་ཡོད་རེད། ད་ང་ཚོས་དེང་སང་གི་ད་གཞོན་སྐྱེས་མང་པོ་ཅིག་གིས་ཁ་ཅིག་ལབ་ན་གཏམ་དཔེ་འདི་ད་སྤོ་ལགས་ཀྱིས་བཤད་པ་ཡིན་ནའི་ཁོ་རང་གིས་གོ་མ་ཐུབ། ཁོ་རང་གིས་དྲན་གྱི་ཡོད་མ་རེད། དེ་འདྲ་སོང་ཙང་གཏམ་དཔེ་འདི་མི་རབས་རྒན་པ་ཚོའི་ངོས་ནས་མར་ནང་ལ་བེད་བཀོལ་སྤྱོད་གནང་བ་ཡིན་ནའི་འདི་གཞོན་སྐྱེས་ཚོ་ལ་མར་འགྲེལ་བཤད་སྐྱོན་ཡ་དང་གཞོན་སྐྱེས་ཚོ་ལ་མར་ངོ་སྤྲོད་གནང་ཡ་དེ་དཔེ་གལ་ཆེན་པོ་རེད། འདི་ངོ་སྤྲོད་གནང་ཐུབ་པ་ཡིན་ན་འདི་ག་རེ་མཚོན་ཐུབ་ཀྱི་རེད་ལབ་པ་ཡིན་ན་ངག་གི་རྩལ་གྱི་ཐོག་ལ་ཡ། ངག་གི་རྫས་ད་དཔེ་བཞག་པ་ཡིན་ན་ང་ཚོའི་ཕོ་རྫས་སྣ་ཁ་དགུ་ནང་ལོགས་ནས་ཡིན་ན་ད་ངག་གི་རྫས་གསུམ་གྱི་ནང་ལོགས་ལ་ལོ་རྒྱུས་ཀྱི་རྒྱན་སྟོན་པ། གཏམ་གྱི་བཞད་གད་སློང་བ་ར། ཤད་ཀྱི་ཕ་རོལ་པ་གནོན་པ་ཟེར་དུས་ཙམ་པ། གཉིས་པ་དེ་ག་རེ་མཚོན་དགོས་ལབ་ན་གཏམ་གྱི་བཞད་གད་སློང་བ། དཔེ་ཕན་ཐོགས་ཡོད་རེད། སྐད་ཆ་བཤད་ཡ་དང་གཏམ་བཤད་བྱེད་ཡ། འདི་ནང་བཞིན་གྱི་ང་རང་ཚོའི་འཚོ་བའི་ནང་ལོགས་ལ་མི་དང་ཚུར་ཕར་ཚུར་འབྲེལ་བ་བྱེད་པའི་སྐབས་སུ་ཡིན་པས་ན་གཏམ་དཔེ་བཤད་མཁན་གྱི་གང་ཟག་དེ་ལ་ཡང་རང་བཞིན་གྱིས་ང་ཚོས་ཁ་ཕྱོགས་ལོག་ནས་ཀྱེ་ཁོས་དཀོན་མཆོག་གཏམ་དཔེ་ཞེ་པོ་བཤད་འདུག་ད་ལབ་དུས་ཙམ་པ་ཨ་ནི་རང་བཞིན་གྱིས་སྐད་ཆ་ལ་ཡང་ནུས་པ་ཐོན་འདུག་ད་དེ་ཙམ་པ་ཡིན་གཅིག་མིན་གཅིག་ང་རང་ཚོ་གི་ནི་གཏམ་དཔེ་གི་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་འཛམ་གླིང་གི་ལོ་རྒྱུས་ཐོག་ལ་ཡང་གཏམ་དཔེ་གི་བང་མཛོད་རེད། དེ་ནང་བཞིན་གྱི་ད་རྣམ་པ་ཚོ་གཟིགས་དང་ར་བ། ཨ་ནི་དུས་རབས་དཔེ་བཞག་པ་ཡིན་ན་བོད་སིལ་བུའི་དུས་རབས་ཀྱི་གླིང་རྗེ་གེ་སར་རྒྱལ་པོའི་གི་ནང་ལོགས་ལ་གཏམ་དཔེ་ཧ་ཅང་མང་པོ་ཡོད་རེད། སློབ་སྦྱོང་བྱེད་སའི་དཔེ་མང་པོ་ཡོད་རེད། མི་རབས་རྒན་པ་ཚོའི་ངག་རྒྱུན་ལ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་མི་ལ་རས་པའི་རྣམ་ཐར་གསུང་མགུར་གྱི་ནང་ལོགས་དུས་རབས་15ནས་བརྩམས་པའི་ནང་ལ་དཔེ་མང་པོ་ཡོད་རེད། རྫ་ཆུའི་གཏམ་རྒྱུད། རྨི་ལམ་བླ་མའི་བརྟག་བཅོས། ཨ་ནི་བྱ་སྤྲེལ་གཏམ་རྒྱུད། དེ་ནང་བཞིན་གྱི་ཨ་ནི་ད་དེ་འདྲ་གི་དཔེ་མང་པོ་ཡོད་རེད། དེ་འདྲ་ཙམ་པ་དེ་ཚོ་བརྒྱུད་ནས་སློབ་སྦྱོང་ཞུ་ཡས་ཡོད་རེད། ཨ་ནི་ཉིན་རེའི་འཚོ་བའི་ནང་ལོགས་ལ་མི་རབས་རྒན་པ་ཚོས་གཏམ་དཔེ་བེད་སྤྱོད་གནང་བ་དེ་ང་ཚོས་ཟུར་འཇོག་བྱས་ནས་སོ་སོས་ཀྱི་དེབ་ཅིག་འཁྱེར་བ་ཡིན་ན་ཟིན་ཐོ་བཀོད་ཡས་ཅིག་ཡིན་ན་དེའི་སྒང་ལ་བྲིས་གནང་། དེའི་སྒང་ལ་བྲིས་གནང་ནས་སོ་སོའི་ངོས་ནས་བེད་སྤྱོད་གནང་། ཨ་ནི་གཏམ་དཔེ་ཅིག་བེད་སྤྱོད་བྱེད་ཀྱི་འདུག་ན་ཁོ་རང་ལ་ཡ་མཚན་སྐྱེ་ཡས་དང་ཧང་སང་དགོས་ཡས་ཀྱི་གནས་ཚུལ་གང་ཡང་ཡོད་མ་རེད་དེ། ཁོ་རང་ཚོ་ལ་ཕར་ཕྱིན་ནས་འདི་ག་རེ་ལབ་ཀྱི་ཡོད་རེད། འདི་ཟུར་བཀོད་བྱས་པ་ཡིན་ན་ཁྱེད་རང་གིས་ཡིན་ནའི་བེད་སྤྱོད་བྱེད་ཐུབ་པ་ཡིན་ན། རང་བཞིན་གྱིས་ཁྱེད་རང་གི་སྐད་ཆ་ལ་ཡ་སྟོབས་ཤུགས་དང་ནུས་པ་དང་། དེ་ནང་བཞིན་གྱི་ཨ་ནི་བོད་ཀྱི་ཨ་ནི་གཏམ་དཔེ་ཟེར་དུས་ད་མཐའ་མཇུག་དེ་ལ་བཤད་པ་ཡིན་ན་ཨ་ནི་བོད་ཀྱི་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། བོད་ཀྱི་དམངས་ཁྲོད་རྩོམ་རིག་གི་ནང་ལོགས་ནས་ཨ་ནི་ངག་རྩོམ་ཆགས་ཀྱི་ཡོད་རེད། ད་ངག་ཐོག་རྩོམ་རིག་ད་དེ་ཙམ་པ་བོད་ཀྱི་ངག་ཐོག་རྩོམ་རིག་གི་རྒྱུན་དེ་འགོ་རྩེ་ནས་ད་ལྟ་བར་དུ་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད། ངག་ཐོག་ལ་མང་པོ་ཞིག་ཡིན་ཙམ་པ་དེ་ཚོ་མར་ཡིག་ཐོག་ལ་ཕབ། ཨ་ནི་མ་འོངས་པ་ཁ་ཆེ་རེད། གསོག་འཇོག་བྱས་དང་འཚོལ་སྒྲུབ་བྱེད་འདི་མང་པོ་ཞིག་གཞོན་སྐྱེས་ཚོས་གནང་ཐུབ་པ་ཡིན་ན། ཨ་ནི་མི་རབས་རྒན་པས་མར་གནང་བཞག་རྒྱུ་དང་མི་རབས་རྗེས་མ་དང་ཨ་ནི་ང་རང་ཚོའི་རྗེས་རབས་པ་ཚོ་ལ་ཡ་བརྒྱུད་སྤྲོད་གནང་ན་ཕན་ཐོགས་རེད། འོ་དེ་འདྲས་འདྲ་ཞིག་བསམ་བློ་འཁོར་སོང་། ལགས་སོ། བསོད་ནམས་ཚེ་བརྟན་ལགས། ད་ང་ཚོ་བོད་ཀྱི་ཁ་དཔེ་ལ་དེ་འདྲ་བཤད་སྲོལ་ཡོད་རེད། སྐད་ཆ་རིང་ན་མི་མི་དགའ་ཟེར། རྒྱུག་པ་རིང་ན་ཁྱི་མི་དགའ་ཟེར་བ། ད་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་ལ་མཚམས་བཞག་གི་ཡིན་རེད་བ། ཁྱེད་རང་གིས་ཨ་ནི་ད་ང་རང་ཚོ་བོད་ཀྱི་གཏམ་དཔེ་ཡི་རིན་ཐང་དང་ད་ག་ནང་བཞིན་གྱི་ཨ་ནི་དེའི་རྒྱུན་སྤྱོད་ཀྱི་སྐོར་ལ་ཁྱེད་རང་ངོས་ནས་གླེང་མོལ་གནང་སོང་། ད་ག་ནང་བཞིན་གྱི་དེ་ཉིན་རེའི་འཚོ་བའི་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ན་སོ་སོའི་སྐད་ཡིག་གི་རྨང་གཞི་རེད། ད་ག་ནང་བཞིན་གྱི་རྩོམ་བྲིས་པའི་སྐབས་སུ་ཡིན་པ་ཡིན་ན་རེད། རྩོམ་གྱི་བརྗོད་བྱ་རེད། ད་ག་ནང་བཞིན་གྱི་ཀློག་པ་པོ་ལ་ཡང་རང་བཞིན་གྱི་སྤྲོ་བ་ག་འདྲས་བསྐྲུན་ཐུབ་ཀྱི་ཡོད་མེད་རེད་བ། དེ་ཚོའི་ཐོག་ལ་གླེང་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་མཐའ་མཇུག་དེ་ལ་ཡ་རྣམ་པ་ཚོ་ལ་ད་ངས་ཞུ་ཡས་འདྲ་བོ་དེ་ག་རེ་ལབ་ཡིན་ན། ད་ལྟ་ངས་ཞུས་པའི་གི་ཨ་ནི་གཏམ་དཔེའི་སྐོར་ལ་ཡ་གཏམ་དཔེ་གི་རིན་ཐང་སྐོར་དེ་ཚོ་ཞུས་པ་དེ་གི་ཁོང་ཨ་སྔོན་ནང་པའི་དབྱིངས་ལ་ཐུག་པའི་གི་ངས་རེ་བ་གལ་ཆེ་གི་མེད། སྤྱི་ཚོགས་ནང་ལོགས་ལ་མཁྱེན་ལྡན་པ་མང་པོ་ཡོད་རེད། མི་རབས་རྒན་པ་མང་པོ་ཚོ་ཡོད་རེད། ད་ཡིན་ན་ཡང་ངས་ས་སྐམ་པོ་ཅིག་ལ་ཡ་ཆུ་རློན་པ་ཅིག་བརྒྱབ་པ་ཙམ་ཅིག་གི་ཐུགས་ཕན་གསོས་ཡས་ཀྱི་ངས་རེ་བ་ཞུ་གི་ཡོད། དེ་འདྲ་སོང་ཙང་དེ་རིང་གི་ཨ་ནི་ང་སྐད་ཆ་བཤད་པ་དེ་གི་ཨ་ནི་དེང་དུས་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་བོད་ཀྱི་གཏམ་དཔེ་གི་ཐོག་ལ་ཡ་ཨ་ནི་ག་ལབ་དགོས་རེད། ད་ཅིག་སོ་སོ་གི་སྤྲོ་སྣང་སླེབས་ཡས་དང་གཏམ་དཔེ་གི་རིན་ཐང་དེ་སོ་སོས་རྟོགས་ཐུབ་པ་དང་། མི་རབས་རྒན་པས་བཞག་བཞག་པ་དེ་ང་རང་ཚོའི་མི་རབས་རྗེས་མ་ལ་ཡ་ཕར་རྩིས་སྤྲོད་དང་བརྒྱུད་སྤེལ་བྱེད་ཐུབ་ཡས་ཀྱི་ཐོག་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་གི་ཐུགས་བསམ་བཞེས་ཡས་དང་། དེ་རིང་གི་རེས་གཟའ་ལྷག་པའི་གི་ཨ་ནི་ལྷག་དཀར་བསུ་གི་ལེ་ཚན་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་དྲ་བརྙན་ལེ་ཚན་ངོས་ནས་དེ་འདྲའི་གི་གོ་སྐབས་ཅིག་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན།